བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ད་ལྟ་སྦེང་ལོར་གྱི་གནམ་ཐང་ལ་སླེབས་ཡོད། ཨ་ནི་ཁ་སང་དགོང་དག་ཆུ་ཚོད་11་ཕྱེད་ཀ་ལ་མར་ནང་ནས་ཐོན། དེ་ལ་3་དང་ཕྱེད་ཀ་ལ་དེ་འབྱོར་སོང་ར། ཨ་ནི་ད་ལྟ་ཅ་ལག་དེ་ཚོ་ཚང་མ་ཕར་སྐྱེལ་དེ་གའི་ཚང་མ་ཚར་སོང་། མོ་ཊ་ནང་སླེབས་ར་ཏོག་ཙམ་ད་དགོང་དག་ར། ཨ་ནི་ཏོག་ཙམ་མགྱོགས་པོ་རོ་ཞིག་སླེབས་སོང་ཡ། ད་ཅ་ལག་འདི་ཚང་མ་ཚར། ད་ལྟ་ཡིན་ན་ཆུ་ཚོད་1་དང་ཕྱེད་ཀ་དུས་ཚོད་སྟོང་པ་འདུག་ར། ཨ་ནི་ང་ད་ལྟ་གནམ་གྲུ་འཕུར་ས་སྒོ་འགྲམ་དེ་སྒུག་བསྡད་ཡོད། ཨ་ནི་ང་ག་པར་འགྲོ་ཡ་ཡིན་ལབ་ན། ཨ་ནི་ང་ད་ཁ་སང་ཕྱི་ཟླ་11་གི་ཟླ་མཇུག་ལ་ང་ལ་ས་ལུ་གུ་ར་ནས་ཁ་པར་སླེབས་སོང་ར། ས་ལུ་གུ་ར་ནས་ཁ་པར་སླེབས་བྱས་ན་ད་ཕྱི་ཟླ་12་ཀྱི་ཚེས་10་ཉིན་མོ་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་གོ་སྟོན་སྲུང་བརྩི་བྱས་རེད། དེ་ལ་གཞས་བཏང་ག་ཡོང་ཡ་ད་དེ་འདྲའི་སྒང་ལ་ང་ཚོ་ཅིག་སྐད་ཆ་བྱུང་བྱས་མཐའ་མ་ཐག་ཆོད་དེ་ལ་ཨ་ནི་ང་ཕར་གཞས་བཏང་ག་འགྲོ་ཡ་གི་ཐག་ཆོད་རེད། ཨ་ནི་འོ་འདུག་སེ་བྱས་གནམ་གྲུ་འདི་ཚོ་ཚང་མ་ཊི་ཀེ་ཊི་གཏོང་། ཨ་ནི་གཞས་པ་ང་དང་མཉམ་དུ་ལ་ཨ་ནི་གཞས་པ་ཐུགས་རྗེ་བཀའ་དྲིན་གྱི་གཞས་པ་བསོད་ནམས་མགོན་པོ་ལགས་མཉམ་དུ་བྱས་ནས་ང་རང་གཉིས་མཉམ་དུ་བྱས་ནས་ར། ཨ་ནི་གཞས་བཏང་ཡ་ད་དེ་ཚོ་ཚང་མ་ཐག་ཆོད་ཚར་བ་རེད། ཡིན་ནའི་ཡང་ད་འདི་དཀྱིལ་མ་དེ་ལ་ང་ད་ག་ལབ་རེད། ཁྱབ་བསྒྲགས་བྱེད་དགོས་ར། ད་ང་དེ་ནས་མར་ས་ལུ་གུ་ར་ཡོང་གི་ཡོད་ལབ་ནས་ར། ང་རང་ཨིན་སི་ཊ་གྷ་རམ་དང་ང་རང་ཕེ་སི་བུག་དང་ཡུ་ཊུབ་ནང་ཨ་ནི་ག་ཡ་བྱས་རག་མ་སོང་། ག་ཡ་ཟེར་ན་ཡ་ཐོབ་རྒྱག་གོ་རྒྱག་ལ་ག་ཅིག་ལབ་ན་ཡ། ངེད་ཀྱི་གནམ་གྲུ་འདི་ཨིན་ཌི་གོ་གཏོགས་ཡོད་ར། ཨིན་ཌི་གོ་གནམ་གྲུ་གཏོགས་ཡོད་རེད། སྤྱིར་བཏང་གི་ནམ་རྒྱུན་ནས་ཨིན་ཌི་གོ་གནམ་གྲུ་འདི་མང་ཤོས་རུ་བྱས་གོང་ཁེ་ཤོས་རུ་ཐོན་གྱི་འདུག་ཡ། འདི་ཉིན་མོ་དེ་ལ་ཨ་ནི་ཨིན་ཌི་གོ་གནམ་གྲུ་སྒོར་མོ་7000་ཙམ་རེ་གཅིག་ལ་རག་སོང་ར། ཨ་ནི་དཔེ་ཡག་པོ་རག་སོང་། ཨ་ནི་གནམ་གྲུ་གཏོགས་ཚང་མ་ད་ཡག་པོ་བྱས་ནས་ད་འགྲོ་ཆོག་ཆོག་རུ་ཕྱིན་བསྡད་དེ་རེད་ད། ཕྱི་ཟླ་12་ཀྱི་ཚེས་1་2་3་4་ནང་ལ་ཟིང་ཆ་ཅིག་ལངས་སོང་། གནམ་ཐང་ལ་དཀོན་མཆོག་ཨིན་ཌི་གོ་གནམ་གྲུ་གང་ཚ་ཀེན་སེལ་ཆགས། གནམ་གྲུ་ཌི་ལེ་ཆགས། གནམ་གྲུ་ཕྱི་དྲགས། གནམ་གྲུ་མེད་པ་བཟོས་ཕྱིན་ནི་ར། ཨ་ནི་ད་ངའི་གནམ་གྲུ་འདི་ར་ད་འཕུར་ཐུབ་ཀྱི་ཡོད་མེད་བརྒྱ་ཆ་རེད་ད། ཨ་ནི་ཚེས་1་2་3་4་བར་དུ་ལ་ར་ང་ནང་ལ་ཚེས་5་ལ་སླེབས་ར། ཚེས་1་2་3་ལ་ར་ཨ་ནི་གནམ་གྲུ་བ་ཅིག་སྐོར་ལ་ཨེ་འདྲ་རོ་ཞིག་འགྲོ་དེ་བྱས་ར་རྙོག་དྲ་རོ་ཞིག་ད་ངས་ཞུ་ཞུ་ཆེན་པོ་ཡིན་གྱི་མ་རེད་བསམ་སོང་ར། ཨ་ནི་ང་ནང་ལ་ཚེས་5་ལ་སླེབས་ར། དེ་ཡིན་པ་དེ་ནས་ཚེས་5་ལ་གཅིག་ཏུ་ཚེས་5་ཉིན་མོ་དེ་ལ་ད་གནམ་གྲུ་མང་ཤོས་ཨ་ནི་ཨིན་ཌི་གོ་གི་གནམ་གྲུ་མང་ཤོས་ཀེན་སེལ་བཏང་འདུག་མེད་པ་ཞིག་བཟོས་འདུག་ཁོང་ཚོ་ཡིས། ཨ་ནི་ཕ་གི་རང་ལ་མི་དེ་ཚོ་སྐད་རྒྱབ་ད་གནམ་ཐང་ལ་འདྲ་མི་འདྲ་བྱེད་འདུག་ཡ། ད་ང་ག་ཅིག་འོང་བསམ་སོང་། ངའི་ཡིད་ཀྱི་གནམ་གྲུ་དེ་ཚེས་9་ཉིན་མོ་གཏོགས་ཚར་ར། ད་ང་ཨ་ནི་མགྱོགས་མགྱོགས་ལྟ་ཡིན་པ། ད་ལྟ་བར་དུ་ངས་ཅིག་གནམ་གྲུ་དེ་སྟོན་གྱི་འདུག་ཨ་ནི་འཕུར་རེ་རེད་ལབ་ཀྱི་འདུག་ཡིན་ན་ཡང་གསར་འགྱུར་དེ་འདྲའི་ནང་ལ་ཕྱི་ཟླ་ཁོ་རེ་ཚེས་15་བར་དུ་ལ་ཚེས་10་རེད་15་རེད་གཅིག་བར་དུ་ཚེས་10་བར་དུ་ལ་ཚང་མ་འགྲིག་རེད་ལབ་ཀྱི་འདུག་ར། ཁ་ཤས་ལབ་ན་ཡང་ཚེས་15་བར་དུ་ལ་གནམ་གྲུ་ཚེས་གྲངས་བརྗེ་པོ་རྒྱག་དང་ཀེན་སེལ་བྱས་དང་འདི་ཚང་མ་ཚེས་15་བར་དུ་ལ་བྱེད་ན་རི་ཕན་རག་གི་རེད་ལབ་ཡ་རེད་ད། ཡང་ཁ་ཤས་ཕྱི་ཟླ་2་པའི་གི་ཚེས་10་བར་དུ་ལ་འགྲིག་འགྲོ་ལབ་ཡ་ད། གནས་ཚུལ་འདྲ་མི་འདྲ་གོ་གི་འདུག་ར། ད་ག་ཅིག་འོང་ན་བསམ་སོང་། ད་ང་ཚོ་ཕར་ཚུར་ཨ་ནི་ས་ལུ་གུ་ར་ཁ་པར་བཏང་སྐད་ཆ་བཤད་ཡིན་པ། ད་ངའི་གནམ་གྲུ་གོ་ནས་ཨེ་འདྲ་རེད་ཤག་ད་དུས་ཚོད་སླེབས་འགྲོ་ད་ཚེས་5་ལ་ནི་དྲུག་བདུན་བརྒྱད་ལ་དུས་ཉི་མ་གསུམ་མ་གཏོགས་མི་འདུག་དགུ་ལ་ང་འཕུར་རེད་ར། ཨ་ནི་ད་རྙོག་དྲ་ཡོད་ལངས་སོང་། ད་དེ་ནས་གནམ་གྲུ་གཞན་པ་གཏོང་ཡ་ཕྱིར་ད། ད་འདི་གནམ་གྲུ་འདི་ཕལ་ཆེར་ཕལ་ཆེར་ད་ཀེན་སེལ་ཆགས་ཀྱི་བརྒྱ་ཆ་90་རོ་ཀེན་སེལ་ཆགས་རེད་ཤག་ངའི་གནམ་གྲུ་འདི་ཡོ། གནམ་གྲུ་གཞན་པ་གཏོང་དུས་སྐབས་སུ་ལ་ར། ཨ་ཀ་ས་ཨེར་ལབ་དེ་ཐོན་གྱི་འདུག་ཨ་ཀ་ས་ཨེར་དེ་ཐོན་གྱི་འདུག་ར། 16000་ལ་ཐོན་གྱི་འདུག་གཏོང་འགྲོ་དུས་སྐབས་སུ་ལ་ཡང་no flight found ལབ་དུས་ཡང་གནམ་གྲུ་མི་འདུག་ལབ་དུས་ཡང་ད་གནམ་གྲུ་མི་འདུག་ལབ་ས། ད་ང་ཚོ་ཨ་ནི་ཊེན་ཊི་ཀེ་ཊི་གཏོང་ཡ་བྱེད་ཡིན་པ། ཨ་ནི་ཕ་ནས་ཊེན་ཊི་ཀེ་ཊི་གཏོང་ཡ་བྱེད་ནས་ཊེན་ཡང་རག་མི་འདུག་ཊེན་ཚང་མ་བུག་རེད་ཤག་ཊེན་རག་མི་འདུག་ལབ་ས། ད་ང་ཚོ་ད་ཨིན་ཌི་གོ་ལ་རེ་བ་བྱས་རེད། ད་དེ་ཀེན་སེལ་མ་ཆགས་ཤོག་ལབ་ནས་རེ་བ་བྱས་རེད་ཡ། ད་རེ་བ་བྱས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 ་ད་ང་ཚེས་8་དེ་ཉིན་མོ་དེ་རེད། ད་ཚེས་9་ལ་འཕུར་རེད་ར། ཚེས་8་ཉིན་མོ་ཞོགས་ཀས་སྔ་མོ་དེ་ལ་ར། གཅིག་ལྟ་བ། ཞོགས་ཀས་ཆུ་ཚོད་6་པ་ལ་ང་ལྟ་བསྡད་ཡིན་པ། དེ་ང་རང་པི་ཨེན་ཨར་བླུགས་ནས་ཡོད། གནམ་གྲུ་དེ་ཀེན་སེལ་ཆགས་འདུག་ཆགས་མི་འདུག་ཨོན་ཊའིམ་རེད་འདུག་ལྟ་བསྡད་ཡིན་པ། ཞོགས་ཀས་བར་དུ་ཨོ་སི་འདུག་ད་འདོད་ང་ཕ་ནས་ཨ་ནི་ག་རེ་གོ་སྒྲིག་ཕ་ནས་ས་ལུ་གུ་ར་གོ་སྒྲིག་བྱེད་མཁན་ཡོད་ར། རྒན་ལགས་ཁ་པར་སླེབས་སོང་། ཨོ་ད་ལྟ་ད་གནམ་གྲུ་འདུག་ལབ་ཡིན་པ། ངས་དེ་འདུག་ལབ་ཕྱིན་པ། ཆུ་ཚོད་10་པ་དེ་བ་ཅིག་ལ་ཡ་གཅིག་ལྟ་ཡིན་འདུག་ར། ཨོ་your flight is cancelled ངེད་ཀྱི་ཕ་ལའིཊ་ཀེན་སེལ་ཆགས་འདུག་གནམ་གྲུ་མེད་པ་བཟོས་ཤག་ཁོང་ཚོས་ད་མྱངས་སོང་ར། ཁོང་ཅི་སུམ། ཨ་ནི་རི་ཕན་ད་ལམ་སང་རག་གི་འདུག་ཨ་ནི་ང་གནམ་གྲུ་ད་ཕ་ནི་ཁོ་རང་ཚོ་གིས་ཀེན་སེལ་བཟོས་སོང་ན་ནི་ཕ་ཨ་ནི་རི་ཕན་ཨི་ནི་ཤི་ཨེཊ་བྱེད་ར། པེ་ཤ་ཚུར་སློག་ཡ་ག་ཅིག་མཚམས་ཚད་ལམ་སང་འོ་ར་འཛུལ་སོང་ར། པེ་ཤ་ད་ཕར་ཚུར་བྱས་པ་ཊེན་ཊི་ཀེ་ཊི་ནི་རག་མི་འདུག་ཨ་ནི་གཅིག་ཚེ་ཡིན་ད་ཨ་ཀ་ས་ཨེར་ནི་མི་འདུག་ཡ་ཕྱི་མ་ཕྱི་ཨེར་ཨིན་ཌི་ཡ་ཏག་ཏག་རག་སོང་། ཨ་ནི་ཨེར་ཨིན་ཌི་ཡ་གཏོང་ཡིན་པ། ཨེར་ཨིན་ཌི་ཡ་དེ་ད་ཁ་སང་སྒོར་མོ་7000་ལ་ར། ད་7000་གི་ལྡབ་ལོ་གཉིས་འགྲོ་སྒོར་མོ་14000་ཙམ་ལ་ཡོད། ད་ཁྱབ་བསྒྲགས་ཚང་མ་བྱེད་ས་རེད། སང་ཉིན་འགྲོ་ཡ་རེད་བྱས་ནས་ཨ་ནི་ཚང་མ་བྱེད་ས་རེད། ད་གཏོང་ཤོག་ལབ་ས། ཨ་ནི་གཏོང་རེད་ཡ། སྐས་མཚམས་ལ་གཏོང་རེད། 14000་ཙམ་ལ་ཡ། ཨ་ནི་དཔེ་གོང་ཆེན་པོ་འགྲོ་ད་ར། ཨ་ནི་ཆུ་ཚོད་7་དང་སྐར་མ་20་ལ་ཨ་ནི་གནམ་གྲུ་དེ་རག་སོང་། ཨ་ནི་ལམ་སང་གཏོང་ཡིན་ར། འདི་གཏོང་ཨ་ནི་མོ་ཊ་ལ་ཨ་ནི་ཕ་ལམ་སང་ལམ་སང་འོ་ར་ད་ཚུར་ཐོན་ཅིག་ད་ཚང་མ་ད་འགྲིག་པ་རོ་ཞིག་རེད། ད་ང་གཞི་ནས་ཨ་ནི་ ད་ཁ་སང་ནས་ང་ཁྱབ་བསྒྲགས་བྱེད་དགོས་བསམ་ནས་འོ་དེ་ང་ཁྱབ་བསྒྲགས་བྱེད་ཐུབ་མ་སོང་ཡ། ད་ང་ཕར་ཡོང་གི་ཡོད་ལབ་ནས་ཅིག་མི་མང་ལ་ཅིག་ང་རང་གི་ད་ཡུ་ཊུབ་ཚོགས་ཞུགས་པ་རེད། ཨ་ནི་ཡང་ས་ལུ་གུ་ར་ཡིན་ཡོད་ལ་གཟིགས་མོ་གཟིགས་མཁན་རེད། ཁོང་ཚོ་ལ་ཅིག་ཁྱབ་བསྒྲགས་འདྲ་བོ་ཅིག་བྱེད་དགོས་བསམ་སོང་། ད་ང་དང་ཨ་འདི་བྱས་ནས་བསོད་ནམས་མགོན་པོ་ལགས་གཞས་བཏང་ག་ཡོང་གི་ཡོད་ལབ་ནས་ཡང་ནམ་རྒྱུན་ང་ཚོ་ཅིག་བྱེད་ཀྱི་ཡོད། འོ་འདི་བྱས་ལ་ཨ་ལི་སྔོན་ལ་ང་འདི་གནམ་གྲུ་འདི་ར་ཏེ་ཁ་ལོ་ཏན་ཏན་ཐག་མ་ཆོད་ལབ་ར། ད་གནམ་གྲུ་འདི་ཡོད་མེད་ཡོད། འོ་འདི་ལ་དཔེ་ཁར་བསྡད་སོང་། གནམ་གྲུ་ཡར་འགྲོ་ཡ་དང་མར་འགྲོ་ཡ་གཉིས་ཀ་ཨིན་ཌི་གོ་གཏོགས་ཡོད་རེད་ཡོད། འོ་འདི་ད་ཡར་འགྲོ་ཡ་ད་ང་ཕར་ས་ལུ་གུ་ར་འགྲོ་ཡ་འདི་ད་ཀེན་སེལ་ཆགས། ད་ང་ཨེར་ཨིན་ཌི་ཡ་གཏོགས་ཡོད་ར། ད་མར་འགྲོ་ཡ་འདི་ཡང་ད་ལྟ་ཚེས་12་ལ་གཏོགས་ཡོད་རེད། ཚེས་12་ལ་ཨིན་ཌི་གོ་རང་རེད། ད་ལྟ་བར་དུ་ད་གནམ་གྲུ་འདུག་ར། ད་ཕལ་ཆེར་ཚེས་10་རྗེས་ལ་འགྲིག་གི་རེད་འགྲོ་ཞིག་ལབ་ཀྱི་འདུག་ཁ་སང་ད་ཁ་སང་དེ་བ་ལ་གནམ་གྲུ་འདི་ཚོ་ད་མང་ཆེ་འགྲོ་བརྒྱ་ཆ་90་འགྲོ་ཏག་ཏག་འགྲོ་འགྲོ་གི་འདུག་ལབ་ཀྱི་འདུག་ད་ནིའུ་སི་དེ་བ་ན་གསར་འགྱུར་དེ་བ་ལབ་ཀྱི་འདུག་ར། ད་ཡིན་ནའི་ད་ལབ་ཐུབ་ཡ་ཡོད་མ་ར། འོ་དེ་འདྲ་རེད། གནས་ཚུལ་དེ་འདྲ་ཆགས་སོང་། ད་ད་ལྟ་ང་ཨེར་ཨིན་ཌི་ཡ་གི་ང་རང་འགྲོ་ས་དེ་ལ་སྒུག་བསྡད་ཡོད། ཨ་ནི་ལགས་སོ། བརྙན་ཐུང་དེ་ཡང་ད་གློག་ཡས་ད་ཕལ་ཆེར་ཕྱི་དྲགས་ཀྱི་རེད། ང་ཕ་ཡུལ་ས་ལུ་གུ་ར་སླེབས་ཚར་ནས་གཞི་ནས་ད་བརྙན་ཐུང་དེ་འཛུལ་གྱི་རེད་ཡོ། ལགས་སོ། ད་ང་ད་ལྟ་ཨ་ནི་ནང་ནས་ཁ་ལག་འཁྱེར་ཡོད། ཨ་ནི་ཁ་ལག་དེ་ཟ་ཡིན། དེ་སྔོན་ལ་ང་འོ་དེ་ཚོ་འགྲེལ་བཤད་ཞིག་རྒྱག་ན་བསམ་སོང་ར། དུས་ཚོད་དེ་ཆུ་ཚོད་1་འདུག་ར། ཨ་ནི་ཆུ་ཚོད་1་དེ་ལ་ངེད་ཀྱིས་དེ་བྱེད་འོ་བསམ་སོང་། ད་ང་རང་ནང་ནས་ཀོ་ཧྥི་དེ་འཁྱེར་ཡོད། ཁ་སང་ཨ་མ་གཡུ་སྒྲོན་གྱིས་ཕ་ནས་དི་མ་པུར་ནས་ཀོ་ཧྥི་འཁྱེར་དང་། ང་དེ་ཨ་ནི་ཀོ་ཧྥི་ནང་ཆུ་ཁོལ་མ་འཁྱེར་ཡོད། ཆུ་ཁོལ་མ་དེ་བྱས་ཀོ་ཧྥི་དེ་བཏུང་། ཨ་ནི་བག་ལེབ་འཁྱེར་ཡོད། ལྕགས་པོ་ཡིན་རྒྱུ་འདི་ཡ། ད་གནམ་གྲུ་ནང་ཡང་སེ་ཡང་སེ་འགྲོ་ར། གནམ་ཐང་གི་ཁ་ལག་འདི་ཚོ་ཡ། གཅིག་ལྟ་ར་དེ་ཁ་ལོ་མཚམས་རེ་ཧ་གོ་མི་འདུག་ཁ་ལོ་རེད་ཟེར། ང་ནི་ཟས་སྡུག་ཤོར་རེ་འགྲོ་དགའ་བོ་ཡོད་ར། མཚམས་མཚམས་ནི་ཡ་གཅིག་ཟ་ར་ཡ་གྲོད་ཁོག་མ་བདེ་བ་ཆགས་རོ། ད་ནི་ཡང་གཅིག་ཞེ་མེད་རྒྱག་རོ། ད་འདི་ཆགས་ཀྱི་འདུག་ར་ཡ། ཡང་མཚམས་མཚམས་ནི་ད་གོང་ཆེན་པོ་ཡིན་པ་འདི་ཚང་མ་ཧ་གོ་ཡོད་པ་ར་ཡ། འཕྲོད་བསྟེན་ལ་འདི་ཞེས་འདི་ཉེན་ཁ་ལྗིད་པོ་རུ་རེད་ཤག་ད་འུ་ཐུག་བྱས་ནི་ད་ཟ་མེད་བྱས་གནམ་གྲུ་ཕྱི་དྲགས། ཨ་ནི་ཡང་མང་པོ་ཅིག་བྱས་ནི་ཡང་ཟ་རྫོགས་བྱས་ན་ཨ་ནི་གནམ་ཐང་དེ་མ་ཉོ་རང་ཉོ་རུ་འཁྱེར་ར་ཤེས། ནང་ནས་ཡང་ཨ་ནི་ཁ་ལག་སོ་སོ་འཁྱེར་ནས་རྒྱུ་དེ་ཟ་ན་འགྲིག་དོ། ང་དེ་ད་ང་ནང་ནས་ཁ་སང་བག་ལེབ་དང་ཨ་ཅར་འཁྱེར་ཡོད་ར། ཨ་ནི་ཀོ་ཧྥི་འཁྱེར་ཡོད། ཆུ་ཚ་བོ། ཨ་ནི་འོ་སྙིང་རྗེ་བསྟན་ཆོས་ཡ་ར་བསྟན་ཆོས་ཡ། ཁ་སང་དགོང་དག་ཆུ་ཚོད་10་པ་ནས་9་དང་ཕྱེད་ཀ་10་པ་ནས་ངེད་ཀྱི་ཁ་སང་གཉིད་སད་ཡས་ཀྱི་ཐབས་ཤེས་ཡོད་བཏང་ཡིན་ད་ར། གཉིད་ཅེས་ཁུ་རོ་བྱེད་མི་འདུག་ཁོ་ཡ། ཨ་ནི་ང་ཕྱི་ལོགས་དེ་བསྡད་བསྡད་ཡིན་པ། ཁོ་ཡ་ཨ་མ་ག་བ་ཨ་མ་ག་བ་ལབ་བསྡད་འདུག་ས་ཡ། མོ་ཊ་སླེབས་འགྲོ་འདུག་ཡ། ང་དེ་ཨ་ནི་ཁོ་ནང་ལོགས་ལ་ལྟད་མོ་རོ་ཞིག་སྟོན་ནས་མགོ་ཏོ་གཡོགས་ནས་བཞག་ང་འགྲོ་འགྲོ་བར་དུ་ཉལ་ཡོད་མ་རེད་ཁོ་ཡ། ཆུ་ཚོད་11་ཟིན་ན་ཡ། ཨ་ནི་ཁོ་ཨ་མ་གིས་ད་བཞག་ཤོག་ད་ཁྱོད་ཐོན་རྒྱུ་ལ་གཞན་པ་ཡང་ཁོ་རྙོག་དྲ་བཤད་རེད་ངུ་ར་ཡ། ཡང་སང་ཉིན་སློབ་གྲྭ་འགྲོ་ར། ཨ་ནི་འདི་གས་ནི་ང་ཁུ་སིམ་ཁུ་སིམ་ཐོན་ཡོད་པ་སྙིང་རྗེ། སྤྱིར་བཏང་ད་ང་ཕར་འགྲོ་བྱས་ནི་ཚུར་ལམ་སང་སླེབས་རེད། ཕར་འགྲོ་གཞས་བཏང་ང་ཚོ་འཁྲབ་སྟོན་བྱས་རྗེས་ཨ་ནི་མར་ཚུར་ལོག་སླེབས་རེད། ཨ་ནི་འོ་དེ་ད་ཁྱབ་བསྒྲགས་འདི་གས་སྔོན་ལ་བྱེད་མ་ཐུབ་ཡ་རྒྱུ་མཚན་ད་འོ་དེ་འདྲ་ཞིག་རེད། ད་གནམ་གྲུ་འདི་གཏན་འཁེལ་མ་འཁེལ་རོ་ཆ་ཚང་། ཡ་ད་འདི་ཨ་ལེ་སྒོ་ཆུ་ལོག་ཡིན་ས་རེད། ག་འདྲ་ཡིན་ན། འདི་ནང་ལ་ཨ་ཅར་རེད། དེའུ། ད་ངེད་ཀྱིས་འདི་སྟོན་དགོས་འདུག་གཙང་ཤོས་ཤིག་སྟོན་དགོས་འདུག་ག་རེ་ཟེར་ད། དེ་བསྡད་ས་ཡག་པོ་འདུག་ད། ཟ་ཁང་རུ་ཡ་རྐུབ་བཀྱག་དང་། དེ་ཁ་ས་ཅོག་ཙེ་དང་འདི་བྱས་ནས་ཡ། ཡག་པོ་འདུག་དེ་སྣུམ་འདྲ་བག་ལེབ། ཕར་ཚུར་འགྲོ་ཡ་ལ་སྣུམ་འདྲ་བག་ལེབ་དེ་ཡག་པོ་འདུག་བག་ལེབ་དཀར་པོ་དེ་འཁྱེར་ན་རོ། སྐམ་པོ་ཆགས་ན་རོ། གྲང་མོ་ཆགས་ན་ཡང་ཞིམ་མི་འདུག་སྣུམ་འདྲ་བག་ལེབ་དེ་ཡང་། གྲང་མོ་ཡིན་ན་ཞིམ་པོ་འདུག་གྲོད་ཁོག་ཡོད་ཏོག་ཙམ་ང་། ཁ་སང་དགོང་དག་ཁ་ལག་སྔ་པོ་ཟ་ཡིན་པ། འོ་ཙི་ཙི་ལེ། ལགས་སོ། ཨ་ནི་ང་། ལགས་སོ། ཨ་ནི་ངེད་ཀྱིས་སྟོན་གྱི་སྟོན་བྱུག་ར། ཨ་ནི་ང་ཁ་ལག་ཟ་ཡིན་ད་ལྟ། ཕར་འགྲོ་འགྲོ་སྟོན་གྱི་སྟོན་བྱུག་གོ། ཨོ་ད་བག་ཌོ་ར་གི་གནམ་ཐང་ལ་སླེབས་ཚར་ཡིན། ད་གིན་གནམ་གྲུ་ནང་ལ་སྦེང་ལོར་ནས་གནམ་གྲུ་ནང་འཛུལ་རོ། གནམ་གྲུ་ནང་འཛུལ་ཡོད་དོ་ར་ག་ཁུ་ཆ་འོང་མ་ཟེར་ན་ལ་གཉིད་ཀྱི་ར་གཉིད་ཚོགས་ཀྱི་ཨེ་འདྲེ་འདྲེ་ཁོ་ར་རི་འགྲོ་འདུག་ཡ། ག་འདི་སླེབས་མེད་ཧ་འོང་མ་ཟེར་བག་ཌོ་ར་ཡ། མཚན་མཚན་ང་ད་ཆུ་ཚོད་11་ནས་ཕྱིན་ནས་ནི་མོ་ཊ་ནང་ཞོན་ནས་སླེབས། དེ་ནས་གཅིག་གཉིད་ཁུག་ལོང་འགྲོ་ར་མ་ས་ཡ། ཨ་ནི་འོ་དེ་ར་གནམ་གྲུ་ནང་གཅིག་ཞོན་ཚར་བ་མི་གཉིས་ཀྱིས་ཡར་རེད་མར་རེད་ཕར་རེད་བྱས་ནས་ཡ། ཨ་ནི་སླེབས་ཚར་ཞུ་ལ་ཡ་ཨེར་ཧོ་སི་ཊེས་ཀྱིས་ང་ལ་ང་ཤོལ་དེ་མགོ་ག་ལ་བཏུམས་ནས་ཉལ་བསྡད་ཡིན་པ་ཡ། ཨ་ནི་ཡང་ག་ས་ཨེར་ཧོ་སི་ཊེས་ཀྱིས་མེ་ཌམ་མེ་ཌམ་ལབ་དེ་ཞུ་ཡ་གཅིག་ལྟ་ཡིན་པ་ཡ། ཨ་ནི་ངས་སིཊ་ཨེ་འདྲ་མར་བྱས་ནས་ཉལ་ནས་བཞག་ཡོད་ར། སིཊ་ཡར་བཀྱག་ལབ་དེ་ཞུ་ཡ། སླེབས་ཚར་རེད་ལབ་ཡིན་པ། འོ་སླེབས་ཚར་ལབ་ཟེར་ཡ། ཨེ་འདྲ་མགྱོགས་པོ་རོ་སླེབས་ངེས་རོ་ཚོར་ཟེར་ཡ། ད་གཉིད་ཤོར་ར་འོ་དེ་ཡ། ཨ་ནི་ད་ང་བག་ཏོ་ར་གི་གནམ་ཐང་ལ་འདི་སྒུག་སྡོད་ཡོད། ག་ས་ཆུ་བསོད་ནམས་མགོན་པོ་སྒུག་སྡོད་ཡོད། ང་ཚོ་ཐུགས་རྗེ་བཀའ་དྲིན་གྱི་གཞས་པ་ཡོད། ཨ་ནི་ང་ཚོ་འུ་ལྟེ་བ་ཕྱིན་ན་ང་ཚོ་ད་སྐར་མ་ཁ་ཤས་ཤིག་མ་ཤི་གནམ་གྲུ་གཅིག་པ་གཅིག་པ་འགྲོ་སླེབས་སྐོར་ད་ར། ཡིན་ནའི་ཡང་ཨ་ནི་ཏག་ཏག་གོ་ར་བསོད་ནམས་མགོན་པོ་གི་འདི་ག་ས་གནམ་གྲུ་འདི་ཌི་ལེ་ཆགས་སོང་ཡ། ཕྱི་དྲགས་ཆུ་ཚོད་1་ཡོད། ཨ་ནི་ང་དེ་ལ་ཆུ་ཚོད་1་དང་སྐར་མ་10་15་ཅིག་སྒུག་ཁེལ་རེད། ང་གཉིས་མར་མཉམ་དུ་ཐོན་འགྲོ་ཡ་ཡིན། དེ་བག་ཏོ་ར་གནམ་ཐང་དེ་དཔེ་ཆུང་ཆུང་རེད་ཤག་ཡ། དེ་ཅ་ལག་ལེན་ས་གཉིས་མ་ཞིག་མི་འདུག་ར། ཨ་ནི་ཨ་མ་འཚང་ཁ་ཤིག་ཤིག་རེད་ཤག་ང་ཚོ་སླེབས་དུས་སྐབས་སུ་ད་ང་ཚོ་གནམ་གྲུ་དེ་འདིར་འདུག་བག་ཏོ་ར་ནས་ད་དུང་གནམ་གྲུ་ས་ཆ་གཞན་པ་ཅིག་ལ་ཀ་ནེག་ཊིང་རེད། ད་མཐུད་ནས་འགྲོ་ཡ་རེད་འདུག་འོན་ཏེ་མི་ཕྱེད་ཀ་མ་ཞིག་ཐོན་ཡོད་མ་རེད། མི་ཕྱེད་ཀ་གནམ་གྲུ་ནང་བསྡད་དེ་ར་ཡ། ཨ་ནི་འོན་ཏེ་གི་ཅ་ལག་ལེན་དུས་སྐབས་སུ་དེ་གུ་ཡངས་པོ་འགྲོ་བྱུང་སོང་ར། ཨ་ནི་ང་ཚོ་ཅ་ལག་ལེན་ཚར་བ་དང་ཏག་ཏག་བར་གནམ་གྲུ་གཞན་པ་ཞིག་ལེན་སོང་ར། ཨ་མ་མི་ཛག་ཛག་འོ་ར་སླེབས་སོང་ར། ཨ་ནི་བསྡད་ས་ཡང་མི་འདུག་སྔོན་ལ་སྐར་མ་10་དེ་ཟུར་དེ་ལངས་བསྡད་ཡིན་པ། བསྡད་ས་ཞེ་དྲག་མི་འདུག་སྒུག་ནས་བསྡད་ས་ཡོད། ཨ་ནི་སྐྱེ་དམན་ཅིག་དེ་སླེབས་ས། ཨ་ནི་མོ་རང་གི་ལྟོ་ཕད་འདི་ཚང་མོ་རང་ཡང་དེ་ལྟོ་ཕད་ཟུར་ལ་བཞག་ཤག་ར། ང་མཐོང་མ་ས། མགྱོགས་མགྱོགས་བྲོས་པ་སྐུ་མཁྱེན་ལགས། ང་དེ་བསྡད་བཅུག་གི་ལབ་ཡིན་པ། ཨ་ནི་ཡ་ཡ་འགྲིག་ས་ཡ། ང་འོ་དེ་བསྡད་བསྡད་དེ་མི་ཁ་ཤས་ད་སྒུག་བསྡད་མཁན་ཁ་ཤས་ཡར་ཟུར་ལ་ལངས་བསྡད་ཤག་ཡ། དེ་ལ་རྐུབ་བཀྱག་ག་ཚོད་འདུག་བཞི་བརྒྱད་ཞིག་འདུག་ར། ཕར་ཕྱོགས་ལ་གསུམ་རེ་བཞི་རེ་ཞིག་འདུག་ར། ད་ག་རང་རེད་ཤག་དེ་ནས་མར་ཐོན་ན་ཕྱི་ལོགས་སླེབས་ས་ཤག་ཡ། གནམ་ཐང་ཆུང་ཆུང་ཞིག་འདུག་ད་ང་སྒུག་བསྡད་ཡོད། ཨ་ནི་བསོད་ནམས་མགོན་པོ་ལགས་ཨ་ནི་ཕེབས་ས་ན་ཨ་ནི་མར་མཉམ་དུ་ཐོན་འགྲོ་ཡ་ཡིན། ལགས་སོ། གནམ་ཐང་ཆུང་ཆུང་རེད་དོ། མི་ཨེ་འདྲ་འོང་། གནམ་ཐང་ཆུང་ཆུང་རེད་ཤག་ད་ཡིན་ན་སྒུག་སྒུག་སྒུག་ཇོ་བསོད་ནམས་དེ། བསོད་ནམས་མགོན་པོ་ལགས། ཨ་ནི་ག་འདྲ་བྱུང་སོང་ད། ཨ་མ་ད། གནམ་གྲུ་ཕྱི་དྲགས་ས་ཁྱེད་ཚོ། གནམ་གྲུ་ད་ཆུ་ཚོད་2་ལེཊ་རེད་དོ། ཨོ། འདི་རྒན་ལགས་སྒོ་རིག་དགོས་ཚོད་ཆགས་རེད། ཨོ་ཆུ་ང་དེ་ལས་བསྡད་ས་རག་ས་ཡག་པོ་བྱུང་སོང་ད། ད་ང་ཚོ་མར་ཅ་ལག་དེ་ལེན་ཐོན་འགྲོ་ཡ་རེད་མར། ཨ་ཀ་ས་ཨེར་ཌི་ལེ། དེ་ལ་ང་ཚོ་ག་རེ་ཨེར་ཨིན་ཌི་ཡ་རེད། ངའི་ཨེར་ཨིན་ཌི་ཡ་རེད། དུས་ཚོད་ཏག་ཏག་ད་དུང་དུས་ཚོད་སྔོན་ལ་སྐྱེལ་སོང་ཡ། ང་ད་དུང་དེ་ཕྱི་དྲགས་ན་བསམ་ས། དུས་ཚོད་སྔོན་ལ་སྐྱེལ་སོང་ཡ། ཡ་ད་ཅ་ལག་ཡ་ད་ང་ཚོ་པི་རི་པེཌ་ཊེག་སི་ཐོག་ལེན་པ། པི་རི་པེཌ་ཊེག་སི་བརྟན་པོ་ཞེ་དྲག་མི་འདུག་ཡ། ད་གོང་འགྲམ་ཕ་འདྲ་ལ་ཡོད་དོ། པི་རི་པེཌ་ལ་ཡིད་ཆེས་ཞེ་དྲག་མི་འདུག་ཨ་ཡ། ད་ངའི་མོ་ཊ་དེ་ལ་ཤི། ང་ད་སྒོ་རྒྱག་ཤི། ང་ཚོ་མོ་ཊ་པི་རི་པེཌ་ལ་པི་རི་པེཌ་གོང་ཆེ་ལ་སོ་ཡ། ཨ་ནི་ཁོ་དེ་ཤི། མོ་130་ཞིག་གོང་ཁེ་ལ་ས། ཨ་ནི་ཁོ་དེ་ཤི་ཡིན་ད། ཤེ་པི་རི་པེཌ་ཏོག་བསམ་ས། པི་རི་པེཌ་ཡིད་ཆེས་ཞེ་དྲག་མི་འདུག་པི་རི་པེཌ་ཟང་ཟིང་རེད་ཤི། ཡ་ད་ཞུ་ད་རྒྱ། ཨོ་ཡ་ཀེ། ཁྱོད་མདུན་ལ་ཞུ་ཡིན་པས། ཨོ་ང་དེ་རྒྱབ་ལོགས་དེ། ཨོ་ཡ་ཡ། ངེད་ལ་བྱ་སྤུ་དེ་ཕུད་མེད་བྱ་སྤུ་དེ། ཨ་ཡ། ཞོགས་ཀས་དགོང་དག་གྲང་མོ་འདུག་ཟེར་བ། འདི་མ་གཏོགས་གཞན་པ། ཚ་བ་ལ་ཀུན་ཏུ། ཨོ་འདི་ཉིན་གུང་དེ་བ་ལ་ཨོ་སི་ཟེར། ཚ་བ་ཚ་ཨ་ལ། གནམ་ཐང་ཆུང་ཆུང་ཤ་སོ། ཨ་ནི་པི་རི་པེཌ་ལ་འགྲོ་ག་ཕྱིན་པ། པི་རི་པེཌ་ལ་ཁོ་རང་ཚོ་ག་རེ་ཆེ་ཆེ་རུ་རེད་ཤག་ད། ཨ་མ། ཁོ་རང་སྡོད་པ་རེད་ཤག་ཨོ་སྡོད་པ་རེད་ཤག་ཁོ་ཚོ། ཌེ་ཝར་གྱི་ཁ་ལོ་བ་ཚུར་སླེབས་ནས་ལབ་ཀྱི་འདུག་ཡ། དེ་གོང་དེ་རེད་དེ་རེད་སླེབས་ནས་ཡ། ཁོ་ཚོ་ངས་ད་དུང་ཁོ་རང་ཚོ་མཉམ་དུ་ཁམས་པ་ཡིན་ས་རེད། ཡིན་ས་རེད། ཨོ་འདི་ལས། ཨོ་ད་ང་ཚོ་ས་ལུ་གུ་ར་ལ་ད་གིན་ནས་སླེབས་ཡིན། ཁ་ལག་ཟ་བྱས་ནས་ད་ང་ཚོ་བསྡད་བསྡད་ཡོད། ཨ་ནི་རུམ་ལ་བསྡད་བསྡད་ཡོད། ཨོ་ད་ད་གིན་ང་ཚོ་མགྲོན་ཁང་ལ་ཉིན་གུང་ཁ་ལག་ཟ། ཨ་ནི་མགྲོན་ཁང་ལ་སླེབས་བྱས་ནས་ར། ལམ་སང་འོ་ར་གཉིད་ཁུག་ཡིན་པ། ཨ་མ། ཁ་སང་དགོང་དག་ཆུ་ཚོད་11་ནས་གཟུགས་པོ་ལ་གཉིད་ཡོད་མ་ར། འོ་དེ་ཐང་ཆད་ནས་ར། འདི་ག་ཁ་ལག་དེ་ཟ་ར། བད་ཁོ་ར་གཉིད་གཅིག་ཁུག་སོང་། ད་ཡིན་ན་ད་ལྟ་ཆུ་ཚོད་7་པ་རེད་ཤག་ར། ཨ་ནི་ང་ཚོ་ཇ་ཀ་ནི་ཀེ་ཧྥེ་ལ་ཨ་ནི་རྒན་ལགས་ཀྱིས་དེ་ལ་ང་ཚོ་ད་སང་ཉིན་གྱི་འཁྲབ་སྟོན་བྱེད་དུས་སྐབས་སུ་ལ་ད་ག་འདྲ་ག་འདྲ་བྱས་ཡིན་པས། འདི་སྒང་ལ་ང་ཚོ་གཅིག་ཡ་གྲོས་བསྡུར་འགྲོ་བྱས་ཡིན་པ། འདི་ད་ད་མར་ཐོན་ཡོང་ཡིན། ཨ་ནི་ཅོ་བསོད་ནམས་མགོན་པོ་ལགས་དང་ང་གཉིས་མཉམ་དུ་བྱས་ནས་ར། ང་ཚོ་མགྲོན་ཁང་དེ་ཕ་གིའི་འགྲམ་ལ་འདུག་ནོར་བུ་གླིང་ག་ལ་ནས་བསྡད་ས་ཚང་མ་གོམ་པ་རྒྱག་ནས་འགྲོ་ཡ་རེད་ཤག་ར། དེ་ད་ང་ཚོ་དེ་ཇ་ཀ་ནི་ཀེ་ཧྥེ་ཕ་གི་འདུག་ཇ་ཀ་ནི་ཀེ་ཧྥེ་ལ་འགྲོ། ཨ་མ་ཐང་ས་ཐང་སོན་ངེས་འགྲོ་ཞིག་ད་ད་གིན་ཆུ་ཚོད་2་པ་ཟེར་བ་ཞིག་ལ་2་པ་ཡོད་ཟེར་བ་ཞིག་ལ་ཁ་ལག་ཟ་ཡིན་པ། དེ་ནས་མར་སླེབས་ནས་བད་ཁོ་ར་ཉལ་དེ་ཨ་མ། ད་ཁ་རས་གར་དགོས་ཟེར་དེ་ལུང་པ་ཡ་ཁ་རས་ཐལ་ལ་ཞུ་འདུག་ཐལ་ལ། འགྲོ་གས་ཕ་ཡི་དྲག་ནི། ཨོ། ལགས་སོ་མཇལ། ཡ་ད་ང་ཚོ་ཌ་ཀི་ནི་ཀེ་ཧྥེ། ང་ཚོ་དེ་ཌ་ཀི་ནི་ཀེ་ཧྥེ་ནང་ལོགས་ལ་སླེབས་ཡིན་པ། ད་ང་གཉིས་ཀྱི་ཝི་ལོག་འདི་གཟིགས་ཀྱི་གཟིགས་ཤག་ད་ང་ཚོ་དེ་ལ་ཅི་ལྟར་བྱེད། ད་ང་ཚོ་བག་ཕེབས་ག་ལེ་ས་ད་འདི་ཡང་། ད་ང་ཚོ་ནེག་སི་ཊི། ཀེ་མ་ར་མེན་དར་ཇི་ལིང་ནས་སྐད་བཏང་ཡིན་ལ། ནང་ནས་ཟ་བཞིན། འོ་ད་ང་ཚོ་ས་ལུ་གུ་ར་ལ་སླེབས། ཨ་ནི་ད་གིན་ད་ང་ཚོ་ད་ལྟ་ཌ་ཀི་ནི་གི་ཀེ་ཧྥེ་ལ་ཨ་ནི་ང་ཚོ་སང་ཉིན་གྱི་ཆེད་དུ་ད་ང་ཚོ་ད་འཁྲབ་སྟོན་ག་རེ་ག་རེ་བྱེད་དགོས་མེད་ཚང་མ་ཨ་ནི་ག་རེ་གོ་སྒྲིག་ཚོགས་ཆུང་ལབ་ཀྱི་ར། འོ་དེ་མཉམ་དུ་ལ་ཚང་མ་གྲོས་བསྡུར་བྱས་བཞིན་ཚང་མ་ཚགས་ཚུད་པོ་ཡག་པོ་ཆགས་སོང་ར། ད་ང་ཚོ་དགོང་དག་ཁ་ལག་ཡང་ཚང་མ་ཚར་སོང་། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་མ་ནང་ནས་བྱས་ནས་རིང་པོ་རུ་ཆགས་སོང་། ཨ་ནི་ད་འདི་ལ་མཚམས་བཞག་ཡིན། ང་ཚོ་ད་བསོད་ནམས་མགོན་པོ་ལགས་མཉམ་དུ་ཐུག་སོང་། ཨ་ནི་སྒོ་ནས་ཡང་བསྐྱར་ཅིག་དཔེ་དགའ་པོ་བྱུང་སོང་ར། ཨ་ནི་སང་ཉིན་མཇལ་ཡོང་། སང་ཉིན་ཆུ་ཚོད་4་པ་ནས་9་པ་བར་དུ་ལ་ཨ་ནི་ང་ཚོ་ད་གཞས་བཏང་ཡ་དང་འཁྲབ་ཡ་དང་བྱས་ནས་ཚང་མ་ད་གྲ་སྒྲིག་ཚང་མ་ཚར་བ་འགྲོ་གི་རེད། ཨ་ནི་ས་ལུ་གུ་ར་གི་གཡས་གཡོན་ལ་བཞུགས་མཁན་མི་མང་གལ་སྲིད་ངེད་ཀྱི་ཚོགས་ཞུགས་པ་ན་ཡོད་ན་ཨ་ནི་ཕེབས་རོགས་གནང་། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།